ལས་བསྐྱར་དུ་མཇལ་ཐུབ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཐུབ་བསྟན་བརྩོན་འགྲུས། ཨ་ནི་སྡོད་ས་འདི་ཨོ་སི་ཁྲེ་ལི་ཡ་ཡིན། འདི་གང་དེ་ལ་བི་ལོག་མང་པོ་ཞིག་ར་བཟོས་ར་མ་སོང་། གང་ཡིན་ཟེར་ན་ང་འདི་ཀོར་སི་ཆེད་དུ་བྱེད་བཞིན་པ་ཞིག་དུས་ཚོད་མ་བཏང་ཕོན་ཡིན་འདི་གི། ཨ་ནི་དེ་ཡོང་མ་སོང་། དེ་འདྲ་སོང་དུས་ཚང་མ་ལ་དགོངས་འགལ་མེད་ཞུ་ཡ་ཡིན། གལ་སྲིད་ངའི་ལྟད་མོ་ལྟ་མཁན་གསར་པ་ཡིན་ན་དེ་འོག་ལ་སབ་སི་ཀ་རའིབ་དང་ལའིཀ་དང་ཀོ་མེན་ཊི་སྟེར་རོགས་གྱིས། མཉམ་དུ་ཤེར་ཞུ་རོགས་གྱིས། མཉམ་དུ་ཨ་ནི་གལ་སྲིད་ལྟད་མོ་ལྟ་མཁན་རྙིང་པ་ཡིན་ན་བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས། ལའིཀ་དེ་ཐོན་མ་བརྗེད་རོགས་གྱིས་ཞུ་ཡ་ཡིན། དེ་ངས་ག་རེ་བཟོས་ཡིན་ཟེར་བས་ན་ཚང་མ་ལ་གཟིགས་རོགས་གྱིས། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྤུ་གུ་གཉིད་ཚར། ཨ་ནི་ང་གཉིས་ད་དགོང་དག་ཆུ་ཚོད་གང་ཞིག་ཆུ་ཚོད་10་པ་11་ཕྱེད་ཀ་10་དང་ཕྱེད་ཀ་འགྲོ་ཡིན་ཚར་ར། 10་དང་ཕྱེད་ཀ་11་ཟ་མ་ཟ་མ་འགྲོ་ཤེས། ང་ཡི་ད་བི་ལོག་ཆུང་ཆུང་ཞིག་བཟོ་དགོས་དྲན་སོང་། དེ་ང་གཉིས་ཀྱི་དེ་རིང་རྩེད་མོ་ག་རེ་རྩེ་ན་ནི་ཨ་ནི་མོས་ང་ལ་དྲི་བ་བཏང་གི་ར། ཨ་ནི་མོ་རང་ང་ཅིག་ལ་ད་ཕེ་ཝ་རིཊ་ག་རེ་མོ་རང་ང་ཅིག་དགའ་ཤོས་ག་རེ་ཡིན་ན་ད་མོ་རང་ང་ཅིག་ད་ཅིག་སྐད་ཆ་དྲིས་འདུག་པས། འདི་ང་གཉིས་ཀྱི་དྲིས་ནས་ཨ་ནི་མོ་རང་གི་དྲི་རྒྱུ་ཁྱེད་རང་ཚོའི་ཀེམ་ར་ནང་གཏོང་གི་རེད། ཨ་ནི་ངའི་གི་མེཆ་ཞིག་གཅིག་པ་ཆགས་ཀྱི་ད་ཡ་རེད་ཞུ། ད་ཡན་དེ་ང་གཉིས་ཁ་སང་ངའི་སྤུན་ཀྱག་པོ་ཀ་ཟིན་ཞིག་འོ་འདི་གི་ཁོ་གཉིས་ཕ་ལས་ཨའི་ཌི་རུ་མཐོང་སོང་། འོ་འདི་ངས་འདི་ལིང་འདི་འོག་བྲིས་བཞག་གོ། ཨ་ནི་འོ་འདི་ལ་ད་ང་གཉིས་ད་དཔེ་ལྟ་ནས་ཡོད། ང་གཉིས་དེ་ཞིག་བཟོ་དགོས་དྲན་སོང་། དེ་ད་ང་གཉིས་ལྟ་ཡ་ཡོད་ར། སུ་ཤོད་ནས་ཡ་སུ་སེམས་ལ་འདོད་ཡོད་གྱོད་ཅིག་ཁྱོད་ར་ལ་ཡ་རེད། འོ་དེ་ཁྱོད་ར་བྱས་རེད། ཁྱེད་རང་སེམས་འདོད་ཡོད་ང་ལ་ཡ་བྱས་རེད། ཨོ་ཁེ། ཨོ་ཁེ། པོ་ཡིན་གཅིག་ལ་གཅིག་གཅིག་ཡོད་ར། པོ་ཡིན་གཅིག་ལ་གཅིག་གཅིག་ཡོད་ར། འགྲོ་ཡོང་ཁྱོད་དགོས་ངས་དགོས། ཁྱེད་རང་དགོས། ད་ཁྱེད་རང་དགོས། ཁྱེད་རང་དགོས། ངས་ཁྱོད་ར་བར་ད་དེ། ད་སོང་རེད། བར་དེ་ག་དེ་ངས་བར་དེ། ངས་ཤེས་ཚད་ག་ཚོད། ཁྱོད་བར་དེ། ག་ཚོད། ནོར་ཟིན། ཙི་ལ་ང་ང་འདྲ་མ་སྲིད། ངས་འདི་ཀོ་པི་ཐ་བཟོ་གི་མ་རེད། ངས་ཅི་དངོས་གནས་ག་དུས་ཧ་གོ། ང་ཡང་ང་བར་དེ་འདི་ཇུས་གཏོགས་ཅིག་བྱེད་མེད་འོང་། ངས་ཅི་ག་དུས་ཧ་གོ་གི་རེད། ངས་གསུམ་པའི་15་བྲིས། དྲང་པོ་ཤོག་ངས་གསུམ་པའི་15་བྲིས། ངས་ཌེ་ཊི་ཨོཕ་བར་ཐི་གཉིས་ཡོད་ར། ང་ག་ལ་གཅིག་ང་ཨོ་ཕི་ཤལ་ལི་ཡ་ངས་བྲིས་ཡོད། འགྲོ་ངས་ག་ཅིག་ཤོག་གུ་མང་ཆེ་ན་སྤྱི་ཟླ་4་པའི་ཏ་རིག་1་བྲིས། ག་ཚོད་ན་འདི་བློ་ལ་མི་ན་བདེ་བ་ར་ཞིག་དང་འདི་ར། ཡིན་ནའི་ངས་ག་ཅིག་ང་ཨ་མ་ཡ་མ་སྐད་བཤད་ར། ང་ཚོ་ཨེག་ཛེག་ཊི་བཤད་མི་འདུག་འདི་ཨ་མ་ང་ནི་ཚོད་དཔག་ར་བྱས་ནས་སྤྱི་ཟླ་12་ཀྱི་ཏ་རིག་22་ལ་ང་བསྡད་འདུག་གོ་བཟོས་ར། འོ་འདི་གི་ད་ང་སེ་ལེ་བྷི་རེ་ཊི་ག་ཚོད་བྱེད་དགོས་ཟེར་ན་སྤྱི་ཟླ་12་ཀྱི་ཏ་རིག་21་བྱེད་དགོས། ནོར་སོང་། ང་བར་དེ་དོ་སྣང་ཅེས་མེད་ཧ་གོ། ནོར་སོང་། ད་བ་ག་རེ་ཡིན་ན་ནོར་སོང་། ད་ཁྱོད་ནོར་འདི་གཅིག་བྱེད་ར། ངའི་ཕེ་ཝ་རིཊ་ཀ་ལར་ག་རེ། ཨོབ་ཤན་མ་ཟེར། ཨོབ་ཤན་མ་ཟེར། ཨོབ་ཤན་ཡོད་མ་རེད། དེ་བ་ཡོད་ཀྱང་ཨོབ་ཤན་ག་ཚོད་ཡོད་ག་ལ་ན་འགྲོ་སྟངས་མེད། དེ་རེད། ཁ་ཅིག་ཁ་ཁ་ཁ། I don't have any favorite color ལེ། ང་ལ་ཕེ་ཝ་རིཊ་ཀ་ལར་ཡོད་པ་རེད། མེ་རུན་བྲིས། ག་ལེ། མེ་རུན། མེ་རུན། གཅིག་པ་ཆགས་ས་ད། ང་ཕེ་ཝ་རིཊ་ཀ་ལར་ནི་མེ་ཨ་ནི་ང་ཕེ། ད་ཡི་དྲི་བ་ད་ཁྱིམ་མི་གི་ཡ་ཁྱིམ་མི་སྐྱེས་ཚེས་ཞིག་དང་ཌེ་ཊི་ཨོཕ་བར་ཐི་ཡ་འོན་ཏེ། སྐར་མ་ཆུ་ཚོད་དང་ཆུ་ཚོད་དང་སྐར་མ་ག་ཚོད་རེད། དེ་ཁྱེད་རང་གོ་ལ་ལ་ཨེ་མ་ཕྱི་མི་དྲན་ཨེ་མ་རེད། ད་ཕེ་མི་ལི་འགྲོ་ཕེ་མི་ལི་ནི་ཡོད་མ་རེད། ང་ང་རང་ང་རང་ཁྱེད་རང་ཁྱེད་རང་གོ་རང་ནི་རང་ནི་ཆུ་ཚོད་དང་སྐར་མ་ནི་ཁྱེད་རང་གོ་ང་ང་སྤུ་གུ་སྐྱེས་ཚེས་འདི། ངས་ཧ་གོ་གོ་ང་ཧ་གོ་ལ། ཆུ་ཚོད་དང་པོ་དང་སྐར་མ་40་རེད། དང་པོ་ནི་ནོར་དང་པོ་དང་སྐར་མ་4་རེད། ང་དང་པོ་དང་སྐར་མ། ཨ་འདི་གང་ལ་ཡ་ཞེ་ན་ཧམ་པ་ད་ཁྱེད་རང་སྤུ་ང་སྤུ་གུ་སྐྱེས་ཚེས་ན་འདི་དེ་རེད། ད་འདི་ནས་བཤད་ཞེ་ན་ད་དྲི་བ་གཉིས་པ་དེ། དང་པོ་རུ་དེ། སོ་སོ་སྐོར་ལ་ཁྱེད་རང་ཁྱེད་རང་སྐོར་ལ་ཕྱི་མི་དང་ཆུ་ཡི་ཕར། ཨེག་སི་ཊ་ར་སུ་རུ་ཐོ་བ་ནི། མི་ཡི་ཁྲ་ཆུ། ངས་ཧ་གོ་ཨོ་ཁེ་འདི་རེད། ངས་དེ་ཕེ་ཝ་རིཊ་ཀ་ལར་ག་རེ། རང་གོ་དེ། དང་པོ་ནས་བསམ་ན་དང་པོ་དྲི་བོར་ད་ཡང་དྲི་ཚང་གི་ལ་ཡ། རྫུན་མ་མ་ཟེར། རྫུན་མ། ཁྱོད་ལ་ཕེ་ཝ་རིཊ་ཀ་ལར་མེད་ཨ་ནི་ཡོད། ལ་ཡ་མ་རེད། ཡོད་མ་རེད། རྫུན་མ་རེད། ཡོད། གྷི་རེ་ཡིན་དྲན་སོང་། གྷི་རེ། རེད། ང་ལ་ཀ་ལར་ཁག་པོ་ཞིག་གོ་མེད། དམིགས་བསལ་དེ་སི་པེ་སི་ཕིག་ཁག་པོ་ཞིག་མེད། ངས་ནོར་ལ་རན་པ་གེ་ཞིག་ནོར། ངས་ང་ལ་ད་ཧ་ཅང་སོང་གཅིག་པ་གཅིག་པ་ཆགས་ས། ཨོ་ཁེ། ད་དྲི་བ་ནེག་སི་དྲི་བ་ཅིག་དང་། གཅིག་པ་ཆགས་ར་ནི། གཅིག་པ་གཅིག་པ་ཆགས་ང་ཀ་ལར་གཅིག་ང་དང་པོ་ནོར་ར། དང་པོ་ནོར་ས། གཉིས་པ་ང་མེ་རུན་ནོར་ས། གསུམ་པ། ང་ཕེ་ཝ་རིཊ་ཕུཌ། ངའི་ཁ་ལག་དགའ་ཤོས། དེ་ཁྱོད་དྲིས་དང་པོ། ང་ལའོ་ད། ལ་ཡང་ཁྱོད། ངའི་ལའི་རང་ཁྱེད་རང་དེ་ཡིན། མོ་མོ། སི་ཕུཌ། རྫུན་མ་ཚ་ལ་ང་མོ་མོ་ཡོད་དགའ་བོ་ཡོད་རྫུན་མ་ཚ་ལ། སི་ཕུཌ་ད། སི་ཕུཌ་འགྲོ་འགྲོ་རེད། སི་ཕུཌ་ད་དགའ་བོ་ཡོད་ར་ངའི་ཁ་ལག་དགའ་ཤོས་ལ་ཟེར། སི་ཕུཌ་གོ་ལ། ཁྱོད་སི་ཕུཌ་གོ་མེད་ཁ་ལག་ག་ཤོད་སི་ཕུཌ་གོ་མེད། ང་ག་ཤོད་མོག་མོག་ཁྱོད་མོག་མོག་དང་པྲོན་ནི་ཆ་ན་ཁྱོད་པྲོན་ཟ་གི་མོག་མོག་ཟ་གི་མེད། མོ་ཟ་མ་ཟ་ལ་ཡང་འདི་ར་ཚ་ལ་མོག་མོག་ཟ་པྲོན་ཟ། འདི་མོག་མོག་པྲོན་མོག་མོག་སི་ཕུཌ། ད་འདི་ཀེན་སལ་ཀེན་སལ། དོ་མི་ཐོབ་ཐང་ལོ་ལ་ཡོད། ཁྱེད་ནེག་སི་ཊི་ལ། ག་རེ་ཡོད་ད་ང་ལོ། ཧ་ལོ། ཏེ་ཅོ་ལ། ཧ་མ་སི་ཁ་ལ་དང་། ཏེ་ཅོ་ང་ཁྱོད་དྲི་བ་དང་ཀེན་སལ་ལ་དྲི་བ་ཞིག་མ་བཏང་དགོས་རེད། ང་ལྟད་མོ་ག་འདྲ་ཅོ་ལྟ་ཡ་དགའ་བོ། Fighting, love story, comedy. ཡོད་ད། ཇོ་ག་ཅམ་ནོ་འདྲ་ག་རེ་ལྟ་ཡ་དགའ་བོ། གདོང་འདྲེ་ལྟད་མོ་དང་ནི་རོ་མན་སི། འགྲིག་སོང་། ཨོ་ཁེ། ད་ངས་དྲི་བ་བཏང་ང་ད་པོན་གཅིག་ཆགས་པ་ལྟ་ཡོད། ང་པོན་གཅིག་ལ་ལྟ་ཡོད། ང་ཚོའི་ཕེ་མི་ལི་ག་ནས་ངའི་གི་ཕེ་ཝ་རི་ཊི་པར་སོན་སུ་རེད། ང་ཚོ་ཕེ་མི་ལི་ག་ན། ངའི་ག་གི་ཕེ་མི་ལི་ཡོད་རེད་ད་ངའི་ཁྱོད་རང་ཨ་མ་དང་པ་ཕ་དང་ཚང་མ་བརྩིས། ཨ་མ་པ་ལགས་ཨ་ཁུ་ཨ་ནེ་ཨ་ཞང་ཚང་མ་བསྡོམས། གྲོངས་མ་གྲོངས་མགྱོགས་བརྩིས། མ་གྲོངས་མགྱོགས་བརྩིས། གྲོངས་མགྱོགས་གྲོངས་གྲོངས་མགྱོགས་བརྩི་ཡ་མེད་ད་མ་གྲོངས་མགྱོགས་བརྩིས། བཙུན་པོ་དེ་དེ། ཆུ་སྐྱིད། ཆུ་སྐྱིད། ནོར་ས་ཨ་མ་རེད། ཐུབ་པ་རེད། ཨ་ནི། ངས་རེད་ད་ཨ་མ་ཕར་སི་ཊི་རེད་འདི་ནེག་སི་ཊི་ལ་ཡོང་ད་ཨ་མ། ཕེ་ཝ་རི་ཊི་ཨ་མ་བརྩེ་བ་ཚ་ཤོས་བརྩིས་རེད་ཕེ་ཝ་རི་ཊི་ལོགས་ཀ་རང་མ་ཚང་རེད། ཕེ་ཝ་རི་ཊི་ཨ་མ་རང་ནི། རེད། ངས་ནོར་སི་ད་ད་ད་འགྲོ་ད། 2019་རེད་20། 20་རེད། 2019་ག་ཅིག་ངའི་མུ་བི་དགའ་ཤོས་ག་རེ། ལྟ་རྒྱུ་ནང་། མུ་བི་19་ནང་ཡ། དེ་ལི་ལ་བ་བཏང་ཙང་ངས། 2019་ནང་ལ། 2020་ད་ལྟ་2020་ར། ནང་ལ། ཀོ་རི་ཡན་མུ་བི། Money Heist. དྲི་དགོས་མི་འདུག་དྲི་མ་དྲི་དགོས་མི་འདུག Money Heist. ང་ལ་དྲི་དགོས་མི་འདུག་ཁྱོད་ཚ་ཁ་མ་དྲི་ཚི་མེད་འདུག་ཡང་། ཨ་ཙི་ཨ་ན་མ་ན་ཙི་དྲི་ དགོས་དྲི་དགོས་མི་འདུག་ད་ཆ་མ་མི་འདུག་མི་ཡོད་དྲག་པོ་འདུག་ང་རྫུན་མ་ཞིག་མེད་ཧ་ཡོད་ནི། རྫུན་མ་ཞིག་མེད་ཡིན་ད་ར་གོ་ཡ། དྲི་དགོས་མི་སྲིད་དུ་དྲི་ཀོ་རི་ཡན་མུ་བི་འདུག་ར་ཀོ་རི་ཡན་མུ་བི་ཉམས་ཉམས་ཀོ་རི་ཡན། 2019་ནང་ལྟད་མོ་དགའ་ཤོས་ག་ལ་ལྟད་མོ་མིང་ཁྱེད་རང་གི་དྲི་མི་འདུག་འོ་འདི་ཁྱེད་རང་ཀོ་ཌིས་ཀོ་ལི་ཕའི་དང་འདི་ཡོད་མ་ཚི་མེད། ཧམ་པ་མོ་ཅོ་ཧྥུ་ཧྥུ་ཐོབ་ཐང་། ད་ལ་བྱུང་ནེག་སི་ཊི། ད་རང་རེད་ང་ལ་སོང་། ད་དེ་རྩིས་མེད་འགྲོ་ས་ཡ། ད་གྲོས་ཞིམ་པོ་ཞིག་དང་། ངས་གྲོ་ཁ་དང་། པི་བ་བས། དེ་ལ་ང་པན་ ངའི་ཧོ་པི་ག་རེ། ངའི་ག་ཅི་ནམ་རྒྱུན་ནས་ཧོ་པི། ཁྱོད་ཧོ་པི། དྲི་བ་རང་མ་ར་ཞིག་ནས། དྲི་ལས་མ། ག་ལས། ཀུ་ཀིང་། ཨ་རེ་ཀུ་ཀིང་། ང་པ་ནི། ཞིག་མ་དྲིས་ད། ང་ཚོ་དྲིས་ཙི་ཡིན་ཟེར་ན་ཡིན་ན། ད་པོ་ཡིན་ཅིག་བྱས་ད་ད་ང་དྲི་བ་བཏང་ལ། ང་ལ་ཡ་བར་ཐ་ཌེ་ཡ་ངས་ཁྱོད་རང་ཕི་ཡ་ངས་ཁྱོད་ལ་ཡ་བརྗོད་ད་ཡ། ངའི་བར་ཐ་ཌེ་ལ་རྒྱུ་ནི་མིན་ང་ལ་ཅ་ལག་གོང་ཆེ་ཤོས་ཡོད་ང་ལ་ཨེགས་པེག་བྱེད་མི་རྒྱུ་དེ་ཅ་ལག་ཅིག་སྟེར་མཁན་གྱི་མིང་སྟེར་མཁན་གྱི་མི་དེ་མིང་ག་རེ་ཅ་ལག་ག་རེ་སྤྲད། མར་མར་ཆེ་ཚོ་རེད། ཧ་ཧ་ཝེ། ལེ་ལོ་པེ་རེ་ཉིན་ཅེ་ད་ཚར་ད་ལོ་ཨ་ཉེ་བ་རྫོགས་ད་ང་ལ་ཡོད་ད་ཡང་འདི་ཀེན་སལ་ལ་མ་ལ། ལེ་ལོ་ཡོང་། ཅ་ལག་ག་རེ་སྤྲད་ཡིན་པ་ད་ག་རེ་ཡིན་པ་ཚང་མ་ང་། ག་རེ་ལབ། བསོད་ནམས་དཔལ་འབྱོར་ཇུ་ཏ་སྤྲད་ཡིན་པ། ཨོ་ཁེ་ད་ཨ་ནི་གཅིག་པུ་གཅིག་པུ་ཆགས་སོང་ཡ། ཚར་སོང་། གཅིག་པུ་གཅིག་པུ་ཆགས་སོང་ཡ། ཨུ་ནུ་ནེ་པཱལ་བ་བའི་མར་ཤི་ཀེ། ཡིན་ན་ཡིན་ན་ཡང་ཞིམ་པོ་མི་འདུག་གང་ཞིག་ད་ཆེན་པོ་ཆགས་ར་བྲོ་བ་ཅན་ཆགས་ཡིན་མ་ཤེས་མ་ཡོད་པ། ད་གཅིག་པ་གཅིག་པ་རེད། ཉེས་པ་ཡོད་མ་རེད། ཉེས་པ་ཡོད་མ་རེད་ར་ཡ། ཞིམ་པ་རང་ཐམ་ལ་ཉེས་པ་ག་རེ་བཏང་བ་སོང་། ང་ད་ནི་ས་ནི་གོ་ན་མོག་མོག་ཞིམ་པོ་ཞིག་ཟ་བ་དྲན་སོང་། ང་ག་རེ་སོང་ཅི་ལབ་པ། ང་ཐམ་ལ་ཡོད། ཁ་བཏགས་ཅིག་ཁ་ལག་ཁྱེར་སོང་ལབ་པ་དྲན་སོང་། ཨོ་ཁེ། ལྟད་མོ་ལྟ་བར་ཐུགས་རྗེ་གནང་། དེ་རིང་ཡག་བི་ཌིའོ་ཡག་པོ་ཆགས་ཀྱི་འདུག་ཁྱེད་ནི་ཧ་མ་གོ་སོང་ཡ་ཧ་གོ་མ་སོང་། ཨ་ནི་བུ་ཆུང་འདི་བ་ལ་སབ་སི་ཀ་རའིབ་དང་ནི་ལའིཀ་བྱས་དང་ནི་ཅི་བ་རེད། ཀོ་མེན་ཊི། ཨ་ཞིམ་པ། ཞིམ་པ། ང་རང་བ་ནི། ཞིམ་པ་ག་རེ་ཡོད་ན་སབ་སི་ཀ་རའིབ་བྱེད་ལ་ལའིཀ་བྱེད་ལ་ཀོ་མེན་ཊི་བྱེད་ལ་སེམས་ཁ་ལས། ཞིམ་པ་ཅི་ཡོད་ར། སྦལ་ཏོ། Subscribe. Subscribe. Subscribe, like, share.